རེད་ལེ་ང་ཚོ་བུ་མོ། པི་ཅི་དང་འགྲོ་ལེ་དུ་ར། ཨ་ནི་ཨ་མ་དེ་ལེ་དུ་ར། པི་ཅི་དང་འགྲོ་མ་དེ་ལེ་དུ་ར། ཨ་ནི་ཁུ་དེ་ང་འགྲོ་ལེ་དུ་ར། འགྲོ་ར་ཚུར་ལེ་དུ་ར་ར། ཨ་མ་རྒན་གོག་ཆགས། སྤུན་ཀྱག་བུ་མོ་ག་ལེ་དུ་སྤུན་ཀྱག་བུ་མོ་ཆང་ས་རྒྱག་ཚ། DJI Osmo Action. Action 6. Action 6. ཨོ་ཞི་ཡོད། སུ་རྒྱག་པ་ཡིན་ན་ཞི་ཡོད། ཡོད་ཆེན་པོ། ཨོ་བི་རི་ཙི་ག་མི་འདུག་ཨར་བི་རི་ཙི་ག། Outfit. ལ་ཟ་ཚོ། བྱས། ད་དེ་ལས་ས་རེད་ལེ་ང་ཚོ་བུ་མོ། ར་ཀོ་ཧོ་ཏེ། ཨ་ཅག་མཉམ་དུ་ཧོ་ཏེ། སུ་རེད་ར་ཀོ་འདི་སུ་རེད། ཨ་ཅག་ཏིང་ཅི་རེད། ངའི་ཕ་གི་ད། ཡ་རྒྱུ། ཨོ་ཅང་། འདུ་བྱེད་དེ་རིང་མེ་སོ་ཞིག་སྒྲོན་པ། འདི་བཞིན། ཁོ། དེ་མ་མགོ་མ་འཁོར་ན་ར་ཧེ་ཁོ་འགྲོ་གི་ལ་ཉོག་ཞིག་རེད། འདི་བཞིན་ལྟོས་བྱས་ན་དང་པོ། ཨ་ནི་welcome back to my channel ལས་ར་འདུག་བྱས། ད་དེ་རིང་ཉི་མ་གཉིས་ར་འདུག་བྱས་མེ་སོ་ཞིག་སྒྲོན་ཡིན། ལྟོས་བྱས་ན་ཁ་སང་འགྲོ་ཡི་ཕྱིན་ར་ཁ་སང་ངའི་བུ་མོ་མོན་གྷོ་ནས་ཐོན་བྱས་ཁ་སང་ཕར་སླེབས་ཡོད་ར། འདུག་བྱས་ཨ་ནི་ང་གཉིས་བུ་མོ་ལེན་ཨ་ནི་ཤོ་པིང་འགྲོ་བྱས་ཨ་འདི་བྱས་ནས་འགྲོ་ཡི་ཕྱིན་པ་འདུག་བྱས་ཨ་ནི། ནང་ལ་ད་ཨ་ནི་ཚེས་གསུམ་པ་ལ་བུ་ད་ནི་ངའི་རབ་རྒྱས་སློབ་གྲྭ་གྲོལ་ཨ་ནི་ཡང་དགོང་དག་བཏང་ཡས་མེད་ར། སྔོན་མ་ནི་ཅོ་ཅོ་དང་ཅོ་ཅོ་ད་ཨ་ཤི་ལོ་དང་ཁོང་ཚོ་ཡོད་ར། འདུག་བྱས་ད་ད་ལྟ་བཏང་ཡས་མི་འདུག་དེ་ར་ཨ་ནི་དང་པོ་གྲོལ་ར་མ་ཚ་ཉིན་ར་ཨ་ནི་བུ་མོ་ཕན་ཚུན་ག་རེ་ད་ལྟ་ཁོ་རང་ཚོ་གྲོགས་མོ་གི་པོ་འདི་ལེན་ག་ལེ་ཤག་འདུག་བྱས་ཆ་ལེ་ར་ཨ་ནི་ཨ་ནི་ད་དེ་རིང་འགྲོ། ཨ་ནི་ད་དེ་རིང་ངའི་རབ་རྒྱས་ལྟ་མཁན་ཡང་ངའི་བུ་མོ་སླེབས་བསྡད་ར། དེ་ཆེ། འདི་དེ་ཆེ་སླེབས་བསྡད་རེད། འདུག་བྱས་ཨ་ནི་ད་དེ་རིང་ཨ་ནི་འདུག་བྱས་མེ་སོ་ཞིག་འགྲོ་ཡིན། ཤོ་པིང་འགྲོ་ད་ཨ་ནི་ད་ང་ཚོ་ཇི་སེམས་སླེབས་རོ་ད་ཨ་ནི་ཅ་ལག་འདུག་ཡུ་ཊུབ་ཀྱི་གནད་འགག་ཆེ་ཞིག་ཅ་ལག་ཉོ་འགྲོ་ར། ར་འདུག་བྱས་ཨ་ནི་མེ་སོ་ཞིག་འགྲོ་ཡིན་ར། ཏིང་ཏིང་བྱུང་། ལགས་སོ། འདུག་བྱས་ད་ལྟ་ངའི་བུ་མོ་ད་ལྟ་རབ་རྒྱས་འདི་མ་ཏིས་མགོ་སྐོར་ནས་ཕར་ཁྲིད་སོ་ཁྲིད་སོ། སྦག་སྦག་དང་ཁྲིད་མ་འགྲོ་ན་རང་ཡང་ཁོ་བའི་འགྲོ་གི་ལ་རྙོག་དྲ་ཤེས་དེ་རེད། འདུག་བྱས་ད་ང་ཚོ་འདི་མ་ཏིང་ཏིང་བྱེད་ར། ཡ་ཡ་འདུག་སེ་མེ་སོ་ཞིག་འགྲོ། ཉོབ་ཅི་ཅི་རྒྱབ་ཏིང་ཏིང་བྱུང་ལགས་སོ། མོ་རང་གི་ཨའུཊ་ཕིཊ་དེ་གཅིག་བསྟན་ད། ཨའུཊ་ཕིཊ་ཅིག་ཏོ། ཨའུཊ་ཕིཊ་ནམ་བར་རེད་ལེ་ལ་ཤ། ཨ་ཡ། འདི་ཟེར་ཨ་ནི་ང་རང་འདི། འདི། ངན་པ་བསྐུར་ཞེས་ཨ་ལེ་ཁ་སང་རོ། སུ་རེད་ཨང་། ལ་ཡ་མ་རེད་ཡ། ལ་ཡ་མ་རེད། སར་པ་རའི་ཛི་རེད། ལ་ཡ་མ་རེད། ཡ། ང་ཚུར་ཞིག་རྒྱབ་རེད། ངའི་ཨའུཊ་ཕིཊ་འདི་ཡ། ལང་མ་གི། ལ་ཤ་ཚུ་མི་ཚེ། ཡ་དེ་བཞིན་ད་འགྲོ་ར། ཡ་ཡ་དེ་མ་ད་ལུས་ལུས་ཕྱིན་འགྲོ་ཡ་དེ་རེད། དེ་རིང་སྤུ་གུ་ལྟ་ཡིན་ཡོད་རེད་མཉམ་ཕྱིན་ལ་ཤ་ཚུ་མི་ཚེ། ཡ་ནི། འགྲོ། ཆུ་ར། ཡ་འདུག་བྱས་ད། དེ་ཆོས་མ་ཐོན་ཚེ་ཡིན། ད་ངའི་བུ་མོ་ར་རབ་རྒྱས་ཁྲིད་ནས་ཚེ་ནང་སླེབས་བསྡད་ར། རེད། དེ་མ་མགོ་སྐོར། དེ་ཞིག་མགོ་སྐོར་པ་བཏང་ཡིན་ར། ཨེ་མཐོང་ན་རྙོག་དྲ་ཞིག་རེད་ཡ། མ་མཐོང་ན་ག་མེད་ད་ཉག་སེ་མེད་རེད་ཡ། ར། མཐོང་འདུག་རུ་འགྲོ་འདུག་རུ་ར་ནི་ཏིས་ཞིག་རྙོག་དྲ་ཞིག་རེད། འགྲོ་གི་ཡིན་ལེ་རེད་ཡ། མ་དེ་བྲོས་བྲོས་ནི་ཡག་ཤོས་ར་ཁ་ཚུམ་ཚུམ་ཡ། ཨ་ནི་རྗེས་ནི་ཧ་གོ་ན་ག་མེད་རེད་ཡ། མིག་མ་མཐོང་ན་ག་མེད་ཉག་སེ་མེད། ཨ་དེ་མ་མེན་དེ། ད་ལྟ་ད་མོ་ཡོད་ར་དེ། ད་ལྟ་ད་མོ་དགའ་དེ་ཡ་དེ་ཡོད་ར་ག་རེ། ག་རེ་བསྟན་ཆོས་ཡོད་ར། ད་ལྟ་ད་ཁོ་དགའ་དེ་སྐྱོན་དེ་ཟ་བས། གོ་དེ། མེ་སོ་རེད་ཞེ། རི་ལང་མགྱོགས་པོ་ནས། ཨོ་ཡོ་ཡོ་ཡོ། ཨོ་རི་ལང་དུ། ཨ་མ་རི་ལང་དུ། འདི་ཆུང་བ་རེད། ཆུང་བ་ཡིན་ན་ཨེ་འདྲ་ཆུང་བ་རེད། འདི་ལས་ཆེ་ཡོད་རེད། འོ་འདི་རྫིག་པ་མི་འདུག་ཁོ་ལ་ཁྱོད་ཕོན་འཛིན་ཐུབ། ཆུང་བ་དེ་རེད། དེ་ཆུང་བ་རེད། དེ་ཆུང་བ་རེད། ཆུང་བ་ཡིན་ན་ཨེ་འདྲ་ཆེན་པོ་འདུག་ཤིན། དེ་ལས་ཆེ་ཡོད་རེད། ཡོད་ཆེན་པོ། འོ་བ་རེད། རྫིག་པ་མི་འདུག་རི་ལུང་ཨེ་འདྲ་ཤིན་ཏུ། གཅིག་པུ་ཡིན་ན་ག་འདི་ལྷག་བསྡད་ན། འོ་མིག་ཏུ་དང་མོ། ཨམ་ཆི་པུ་རུ་དང་། ཨོ་ཞི་ཡོ་ལ། སུ་རྒྱག་པ་ཡིན་ན་ཞི་ཡོ་ལ། ཨོ་དྲོད་སྐད་དེ། ག་རེ་གོ་རེ་ཏི་པ་ཉན། རི་ལང་རོ་དེ། རི་ལང་རོ། ཨོ་ཁེ། ཤ་བ་ཨོ། ཉི་མ་དེ་ལས་ང་ཚོའི་རི་ལང་ཐེངས་མ་དང་པོ་མཐོང་སོང་། ཉི་མ་དེ་གཟིག་གིས་འདི་ཐུག་ལས་ཡོད་མི་ང་ཅག་གཟིག་དང་གླང་ཆེན་དང་། རི་ལང་ཐེངས་མ་དང་པོ་མཐོང་སོང་། ཡག་པོ་འདུག་ད་དེ་ལོ་གོ་ན་རི་ཁྲིད་དེ་ལས་ད་ལྟ་བམ་བུ་ཀེ་ཧྥེ་ཅིག་འདུག་དེ་ལ་ཞོགས་ཇ་ཟ་ཡིན་པ། ང་ཚོ་བྷི་རེག་ཕ་སི་ད་ག་འདི་ལྟའོ། ད་དེ་རིང་གསར་པ་འདུག་ཟླ་བ་གཅིག་འགྲོ་ཡིན་ན། འདི་སྒོ་ཕྱེ་ཤག་བམ་བུ་ཀེ་ཧྥེ། ལུ་ཞིག་ཨ་དོ། འདི། Breakfast है भाई? अभी नहीं? ཨོ་ཧོ་ཧོ། ཆུ་ཚོད་ཞོགས་ཀའི་བྷི་རེག་ཕ་སི་ཆུ་ཚོད་9་པ་ལ་མི་ཞིག་མེད་ལ་ཁོང་ཚོ། བྷི་རེག་ཕ་སི་ཆུ་ཚོད་ཆུ་ཚོད་ཟེར། འདུག་ཅེས་ཏང་ཚོ་ལ་ང་ཕ་ཆུ་ཟེར་ཟེར་ཡིན་པ། སློབ་ཆ་ས་དེ་ཆུ་ཚོད་9་པ་ལ་མི་ཞིག་སྒོ་ཕྱེ་མ་རེད་ལ། ཆུ་ཚོད་9་པ་མི་ཞིག་མེད། བམ་བུ་ཟེར་ཤ་སྙིང་རྗེ་དེ་ཤ་ད། བམ་བུ་ཀེ་ཧྥེ། ཡ་འགྲོ་ད་ལ་ཡ་ནི་གང་ལ་ང་གཞན་པ་ས་གཞན་པ་ཞིག་སོང་ར། ཨོ་དེ་ལས་ཚང་མ་དེ་མེ་སུ་ལས་ས་སོང་ར། ཧ་ཡོ། ཐང་ཆད་ས་སྐབས་དུ་བཏང་ལེན་པ། དུ་བྱས་ད་ང་ཚོ་འདི་འབའ་ཉོ་ཆ་རྒྱག་ས་ཅིག་འགྲོ་ར། དང་པོ་གཏན་གྱི་ལེགས་ཆོག་ཨ་མ་ཀེ། དེ་ལས་མ་ཐག་དེ་མ་ཝི་ཌི་སི་ཊི་བུ་ཊར། དེ་ལ་དེ་ཊི་ཝི་དང་ཀེ་མ་ར་རིགས་དེ་ཏིས་ཁེའུ་རོ་དང་། དེ་ལྟ་བ་ལས་དེ་ད་མོ་ཛིས་སུ། ཡ་ལྟ་བ་འགྲོ་ད་ལས་ཡོད་ནི་མེད་ཁ་སང་ང་ཡིན་པ། ཚ་པ་ཚིག་སོ། ཉི་མ་ཨེ་འདྲ་ཚོགས། ད་ཟུ་དུ་སེ་ཅ་ལག་ད་ལྟ་རག་མ་སོང་། དུ་བེ་རུ་ཀི་བར་དུ་ཨའོ་ལས། ཅ་ལག་ལྔ་བཞག་ཡོད་ལས། ཡང་ཡང་འགྲོ་མ་འགྲོ་ད་ལྟ་ཅི་སོང་། ད་དེ་མ་ང་ཚོ་ཇུ་ཏ་ཞིག་བཏགས་འགྲོ་དུས། ཐེག་ཆོད་ལ་བུ་ཅི་ལྟ་བ་སོང་ས་འདི་ག་ལ་བོལ་གཉིས་གསུམ་ཞིག་ཉོ་བ་ཡོད། ཕུ་ཊི་བོལ་ཅག་འགྲོ་ཡོད་ལ་ས་ཆ་རྒྱ་གར་རྒྱ་གར་ཉོ་འགྲོ་ཡོད་ལ། རྒྱ་གར་ཉོ་འགྲོ་ཡོད། ཊོར་ན་མེན་ཊི་འགྲོ་ཆུན་ཆུན་ཚང་འགྲོ་ཡོད། འགྲོ་དུས་ཡ། ཨ་འདི་བོད་རྒྱ་གར་ཚོ། ག་རི་ཤ་ཆེ་ཨ་ནི། ཀོ་ཀྲུ་ནང་འགྲོ་དུས་ཡང་ག་རི་ཕར་པར་ཀིང་བྱེད། ཁུག་ཀྱོག་དང་ཞ་ཡ་ཁག་པོ་དང་ཡང་འདྲ་ས། དེ་བྱས་ཙང་ཚོ་ད་ལྟ་ཌི་ཇེ་ཨའི་ཁོ་རང་གི་སི་ཊོར་ཅེག་བྱས་པ་གུ་གུལ་ནང་གཅིག་མཐོང་གི་འདུག་དེ་ལྟ་ག་འགྲོ་དུས་ད་ལོ་ཀེ་ཤན་སྤྲད་ཡིན་ཀོ་ཀྲུ་བ་ལ། ཨའུཊ་ལེཊ། ནང་ལོགས་ཤུགས་ཆེ། ནང་ལོགས་པུ་ར་ཨེ་ཌི་ཌ་སི་རེད། ད་འདུག་ཆེ་ལས་སུ་ཐེབས་ཆ་ཤི་ཨོ་སི་ཊྲེ་ལི་ཡ་ཨིན་དར་བོན་ནི་ཕལ་ཆེར་སྐར་མ་10་སྤྲོད་ན། ག་རི་མང་པོ་སླེབས་འདུག་འདི་ད་དེ་6600། 6600་ལ་ས། ཅ་ལག་གསར་པ་ལས་ཤི་འདི་དང་གཅིག་འདི་དང་འདི་མ་ར། फिर ये वाला है ना, ये कितना पता है? 9000 है ना? This hours से। སྒོར་མོ་9000། ཡག་པོ་འདུག་ལྕགས་པོ་ཡིན། ཨེ་གཞན་པ་དེ་འདི་འདུག་ད་ལྟ་ཅ་ལག་གསར་པ་སླེབས་ཤག་རྙིང་པ་མི་འདུག་ད་ལྟ་ཨའུ་ཊི་ལེཊ་ཏིས། ཌི་ཛའིན་ཡག་པོ་འདུག་ད་ལྟ། ནོ་ཌི་སི་མོ། ཝལ་ཏག་འགྲོ། དེ་སྙིང་རྗེ་འདུག་ཡག་པོ་འདུག་ཇུ་ཏ་ཡག་པོ་ཞུས་འདུག་ད་དེ། འབུ་ཏན་ཏན་འགྲོ་ཤི། གཉིས་ཉོས་ན་གཅིག་ཕན་རེད། 40%། པར་ཀྱང་ཕོ་ཏོ། ཇུ་ཏ་ད་དེ་ཇུ་ཏ་དེ། ཇུ་ཏ་ད་ཞུ་ན་འགྲོ་ནི། ཊི་ཤར། ད་དེ་སྙིང་རྗེ་པོ་འདུག་ལ་ཟེར། སྐྱེ་དམན་འདི་ཀ་ལར་འདི་ཉོས་ནས་ཨུ་ཚུགས་པོར་གྱུར་འདུག་ང་ནི་ཞེ་སྣང་མོ་རེད་ཞེས་བཏགས་ལ། གཅིག་དེ། ཊི་ཤར་ཡག་པོ་ལ་སྟེ་དཀར་པོ་དེ། ཡག་པོ་དེ་ཊི་ཤར། ད་པུ་མ་ག་རི་དེ་བཀག་ཤོག་གན་ཇི་གཉིས་ར་སོ་སོ་བུད་ཉོ་ལེ་ཡིན་པ་མ་སོང་། ཊི་ཤར་གཉིས་ཉོས། ཨ་འགྲོ་དེ། ཊི་ཤར་2800ཙམ་ཡིན་དང་ཟེར་རོ། 2800ཙམ་ཡིན་ལ་ན་ཅ་ལག་ད་རག་མ་སོང་། ཁོ་བུད་ར་ད་ཨོན་ལའིན་ང་ཡིན། བུད་རག་མ་སོང་། ང་རང་ཊི་ཤར་གཉིས་ཉོས་ད་ཡང་ཕ་རང་ཅག་འགྲོ་གི་ཡོད། ཕར་འགྲོ་ཁ་ལག་ཟ་གྲོད་ཁོག་ཡོད་ཏོག་ཙམ་མ་རེད། གྲོད་ཏོག་ཙམ། ཡ། ཁ་ལག་དེ་རིང་དེ། ཁ་ལག་ཡག་པོ་ཅི་ཟ། ཤེ་རི་དེ་བི། ཀྱི་དེ་མིལ་སི་རེད་ད། མོ་མི་ནི་མིལ་སི་རེད་ད། ང་ཕུལ་མིལ་སི་རེད། ག་ཚོད་ཟ་ས་རེད། फुल मील्स, फुल मील में कितना खा सकता है? चावल। फुल मील्स है, वो मिनी मील्स है, उसमें नहीं है ना? उसमें दो बस। མར་ཁུ है। वाओ, चिकन दे। འོ་དེ་ཡག་པོ་རེད་ད། ཀ་བབ། ཨོ་ལིམ་བུ་སི་ལ་ཌི་འགྲོ་ག་འདུག་ད་དེ་རིང་། ཕ་ལི་དོ་འདི། ཕ་ལི་འདི་སང་ཉིན་ས། ད་འདི་ལག་པ་ཟ་ར་ཞིམ་པོ་རེད་ད། མར་ཁུ་ཐོར་འགྲོ་ར། ད་རེད། ད་མར་ཁུ་བླུགས་ཡིན་ད་དེ་སུ། ཞིམ་པོ་དེ་ད་ཚིག་རྩ་ད་ནི་ཨིན་ངོས་ལག་པ། ཡ་ཡ་རེ་ཟ་ཡི་ཟ་ཞིག་ད་གྲོགས་ཏོག་ཡ་འདུག་བྱེད་སྟངས་ཚོ། 2800ཙམ་ཡིན་ད། འདུག་བྱེད་སྟངས་ཚོ་མོལ་ལ་སླེབས་དུས། མེ་སོར་སླེབས་ཚར་ཚེ་མོལ་ལ་མ་འགྲོ་ན་ག་འདྲས་ལས་བྱ། ད་མོ་ཤོ་པིང་བྱས་དུས་ཚོད་ཡིན་ལ་སྟན། ཨ་ཡོ། འདུག་བྱེད་ད་འདི་མ། ནའོ་འགྲོ་ཁ་བྲལ་ཡོད། ནའོ་འགྲོ། ནའོ་འགྲོ་ཁ་བྲལ། ནའོ་འགྲོ་ཁ་བྲལ་ཡོད་ལ། གཉིས་གསུམ་མི་ཤི་ནའོ་འགྲོ་མ། གཉིས་གསུམ་རང་ན་ད་འགྲིག་དོ། ཡ་ཡ། ད་འདི་ཉོ་ལེར་ཏེ། ཁ་སང་ནས་ཨོ་ཌར་སྤྲད་ནས་བཞག་ཡིན་པ། DJI Osmo 6། Action 6། Osmo Action 6རེད། Adventure། ཏིས་ཏེ། ཡ། ད་ཡིན་ན་ཉོས་ཚར་སོང་ཏེ། ཁ་སང་ནས་མངགས་ཡིན་པ། ཨོན་ལན་ནས་ཉོ་བསམ་སོང་། ཨོན་ལན་ཉོས་ལ་ཡང་གོང་ཆེན་པོ་ར། ཅ་ལག་ཏག་ཏག་ལི་ཞེ་ན་ཡིན་པ་ཡ་ཁ་སང་ད། དེ་བཞིན་ཁ་སང་ངའི་བུ་མོ་འགྲོ་ཞིག་མངགས་རེད། ད་དེ་རིང་ང་ཉོ་ཡ་ཡིན་པ། ཞོགས་ཀས་ལེན་མི་འདུག་ད་ད་ལྟ་དེ་ཉུང་རྒྱབ་རག་སོང་། ད་ངེད་ཀྱི་GoPro དེ་ག་ཅི་ཞིག་ནས་ལོ་བཞི་ཆགས། ལོ་བཞི་ཆགས་འགྲོ་རང་ཚོ། བཞི་ཚེ་ཡོད་ནང་བཞི། ཚེ་ཡོད་ནང་ར་རྙིང་པ་ཤུ་ཆགས་སི། GoPro Pro་ར་གཡས་གཡོན་ཞིམ་ཚོ་ཆེ་རིང་ཅི་ཡོ། ད་དེ་བཞིན་དུ་ད་ཇི་སེམས་ད་ཨ་ཕ་ད་མང་པོ་ཞིག་འགྲོ་ར། ད་དེ་ཨབ་ཌེཊ་མ་བྱས་ན་དེ། DJI Osmo Action། Action 6། Action 6 ལེ་ཊེ་སི་ཊི་དེ་ཉོས་ཡིན་ར། ཁ་སང་མངགས་ཡིན་པ། ད་དེ། ག་ས་གཅིག་ནས་ད་ཡག་ཕལ་ཆེར་འདུག་ལ། སྔོན་མ་ང་ལ་རྒྱལ་པོ་པོ་ཊོ་ཤིན་ཁོ་རང་གིས་རྒྱ་གར་རང་ཉོས་ལ་སོང་། ན་ཡིན་ལོ་5སླེབས་རེད། ད་ད་ལན་6སླེབས་པ། ད་6ཉོས་ཡོད་ར། ཨ་འདི་རྒྱ་གར་རང་ཉོས། ད་འདི་ཨན་བོག་སིང་དེ་ཡང་ནང་ལྷོད་ལྷོད་བཞིན་བྱས་ཡིན་ད་ར། རེད། འདི་ཁ་ཕྱེ་ནས་ལྟ་ཡ་ལྟ་ཡིན་ལྷོད་བྱེད་ར། ཚང་མ་ལྟ་ཡ་རང་མ། ཚང་མ་ལྟ་ཡ་མ་ཅེག་བྱེད་བྱེད། ནང་ལས་འགྲོ་ཅེག་བྱེད་བྱེད། ནང་ལས་ཨན་བོག་སིང་ག་རེ་ག་རེ་འདུག་ངས་ཚང་མ་བསྟན་འོང་ར། ལགས་སོ། ཨོན་ལི་ནས་བཟོས་སོང་། ཨ་འདི་ད། ངའི་ནང་ལས་ཀྱི་350ཀི་ལོ། འབར་ས། ཨ་མ་པུ་ར་རྒན་གོག་ཆགས། ཨ་མ་པུ་ར་རྒན་གོག་ཆགས་ཤག་ཨ་ལས་དུ་རན་དར་པིག་ཅར་ལྟ་དགོས་བསམ་སྟེ་མོ་མ་ལྟ་ལ་སོ་ཚེ་ཤི་ཡོད་ལེ་ལེ་པིག་ཅར། མི་གཅིག་རིལ་རིལ་བསྟན་ཡིན་ལ་སོ་རིལ་གར་དུ། རིལ་ན་ར། མི་དེ་ག་རེ་ཟ་དེ། བུ་དེ་ར་པི་ཅི་ཏང་འགྲོ་ལེ་དུ་ར། ཨ་ནི་ཨ་མ་དེ་ལེ་དུ་ར་ད་པི་ཅི་ཏང་འགྲོ་མ་དེ་ལེ་དུ་ར་ཨ་ནི་བུ་དེ་ང་འགྲོ་ལེ་དུ་ར་འགྲོ་ར་ཚུར་ལེ་དུ་ར་ར། ཨ་མ་རྒན་གོག་ཆགས། སྤུན་ཀྱག་བུ་མོ་ག་ལེ་དུ་སྤུན་ཀྱག་བུ་མོ་ཆང་ས་རྒྱག་ཚར། མ་ཏླབ་ད་པི་ཅི་ཡེ་རིང་པོ་དུ་ལ་བ་ར། ཚེ་ཤི་ད་རིལ་ལི་ནི་སེ་ཞག་ལ། ཚེ་ཤི་པི་ཅི་རིང་པོ་དུ་ལ་སྟ་ཞག་ཞག་བ་ཞེ་མ་གཉིས་པི་ཅི་སྟ་བ་སམ་ས་ཡ། ཆུ་ཚོད་5དང་ཕྱེད་ཀ་ཡིན་ན་ཕན་ཆད། ཆུ་ཚོད་4ཟེར་ར་འདི་རེད། ངས་ག་རེ་ལབ་འོང་ས། ངས་སུ་ལོག་ཟེར། 150སྤྲད། ག་ཚོད་རེད། 150ཧ་ལས། कितना हो गया? ཡ་ད་མོ་ད་དེ་ཨེ་སི་ཀི་རིམ་ས་ལོ་སྤྲོད་ར་དེ་རིང་ཉོ་བྱེད་དེ་ག་རང་ཤེས་ཀྱི་ཡོད། ང་ཀུར་ཏི་སེཊ་ཅིག་ཉོས་ད་ལོ། ཀུར་ཏི་སེཊ་ཉོས་རེད། ཀུར་ཏི་སེཊ་ཅིག་ཉོས། ཧ་ལས་འོ་ཀུར་ཏི་སེཊ་ཅིག་ཉོས་རེད། ཅ་ལག་ནང་འགྲོ་ཁོ་བྲལ་ཡོད་ར་ཅ་ཅི་ར་ཤི་ནང་དུ་སའི་ཛི་ཏག་ཏག་ཅིག་རག་སོང་། ཨ་རི་བར་ད། ད་ཨེ་སི་ཀི་རིམ་ས་ཀུར་ཏི་ཅིག་ཉོས་ལོ་སྤྲོད་རེད་ལེ། ང་ར་ཅ་ལག་ཅིག་དགོས་ཡ་དེ་རག་སོང་། འདི་མ་རེད་ཨ། ད་ཨེ་སི་ཀི་རིམ་ས་ལོ་སྤྲོད་ཡིན་ལེ། ཐང་ཅེས་མོལ་སྐོར་རྒྱག་ཡིན། འདི་མ་གང་ད། དུ་བོང་ཀྱུ་ཤུན་ཟ་ད་ཨོ་ཁེ་ར། ངས་ག་རེ་ཀྱང་མདུན་སྐོར་ཤོག།